རྒྱལ་པོའི་བསྟན་པ་ཐམས་ཅད་སྟོང་པར་སོང་བ་དེའི་ཚེ། མཐོང་བས་སྤོང་མི་ནུས་པར། ཟང་ཟིང་གོ་ལ་མི་ཆུ་ལ་ཡང་འཇོག་སྲིད། དེའི་རྒྱུ་མཚན་གྱིས་ཤུགས་བསྟན་གྱི་རྟོག་པ་ལ། མཐོང་བ་དང་འགོག་པ་གཉིས་ཡོད་པར་གསུངས་པ་དེ། མ་འབྲེལ་བར་ཐལ། ཤུགས་བསྟན་གྱི་རྟོག་པ་གཉིས་ཡོད་པར་གསུངས་པ་ལྟར་མ་རེད། མ་ཟད་ཤུགས་བསྟན་གྱི་རྟོག་པ་ལ། ཤུགས་བསྟན་རྟོག་པ་ཟེར་ན་མ་རེད་ཟེར། འོ་དེ་མི་འདུག་བསམ་པའི་བསམ་པ་སོང་ད་ལ། དེ་ནི་མ་རེད་ཟེར། ཤུགས་བསྟན་རྟོག་པ་ཁོ་ན་མ་རེད་ཟེར། ཅེས་བསམ་པ་སོང་། དངོས་བསྟན་མཐོང་སྤང་ཁོ་ན་ཡིན་ཀྱང་། ཤུགས་བསྟན་རྒྱལ་པོའི་རྣམ་པ་ཅན་གྱི་རྟོག་པ་སོང་བའི་ཚེ། མཐོང་སྤང་དང་འགོག་པ་གཉིས་ཡོད་ཟེར་མི་འདུག་བསམ་པ་སོང་། ཁ་གསལ་པོ་གསུངས་པ་དེ་ལ། མ་ཁྱབ་པར་ཐལ། སྒྲ་གཅིག་གིས་ཁས་ལེན་རྒྱུ་ཡོད་མ་རེད། ད་འབྲེལ་བ་ཆོག་ཡ། དོན་དག་དེ་ཚོར་བ་རང་བཞིན་མེད་པ་དང་འཛིན་པ་རང་བཞིན་མེད་པ་དང་རྟོག་པ་ཅན་གྱི་རྟོག་པ་ཚོར་བ་རང་བཞིན་མེད་པ་དང་། ལྡོག་པ་གཅིག་པའི་རང་བཞིན་འགལ་བ་དང་ལྡོག་པ་ཐ་དད་པའི་རང་བཞིན་འགལ་བ་གཉིས་ཀྱི་ནང་ནས་ལྡོག་པ་གཅིག་པའི་རང་བཞིན་འགལ་བ་གཉིས་ཀྱི་དབྱེ་བ་ནི། ལྡོག་པ་གཅིག་པའི་རང་བཞིན་འགལ་བ་ཡིན་དགོས་ལྡོག་པ་ཐ་དད་པོ་དེ་ག་ཚོད་ཆོད་ལ། རྟགས་ཀྱི་སྐབས་སུ་དབྱེ་བ་གཉིས་པོ་དེ་ལྡོག་པ་གཅིག་པ་ཡིན་དགོས་པ་གང་ཞིག་རྟགས་ཀྱི་སྐབས་སུ་ལྡོག་པ་གཅིག་པ་ཡིན་དགོས་ལྡོག་པ་གཅིག་པ་ཡིན། རྟགས་ཀྱི་སྐབས་སུ་དེ་དེ་ལའང་ག་ཚོད་ཅིག་གང་ཡིན་པ་དེ་ལྡོག་པ་གཉིས་པོ་དེ་ལྡོག་པ་གཅིག་པ་ཡིན་དགོས་པ། རྟགས་ཀྱི་སྐབས་སུ་ལྡོག་པ་གཅིག་ཡིན་ཟེར་ན་ལྡོག་པ་གཅིག་པ་ཡིན། དེ་མ་ཟད་སྲིད་དོན། བདེན་འཛིན་གྱི་ལྟ་བ་དེ་འདི་མ་མགོ་འདེབས་པ་ཙམ་རེད། མ་ཟད་མ་ཟད། དབུ་མ་ལྟ་བ་མ་ཟད། དབུ་མ་ལྟ་བའི་རྩིས་ཟིན་འོང་ན། ཨོ་ཡ། དེ་བདེན་འཛིན་ལ་འགྲོ་མ་རེད། ཅི་ཟེར་བ་ཞིག་ཀྱང་། ཡོག་གི་གོ་བ་དེ་རེད། ཁྱེད་གོ་བ་ཤེས་ཀྱི་ཡིན་ཟེར། ཨོ་ཡ་ཐེབས་པ་དེ་དུ་དེ་ཏོ་རི་ཡིན་ན་ཐེབས་པ་དེ་དུ་དེ། ཨོ་ཤ་མ་ཡིན་པ་ཆབ་ཤ། ཨ་མ་དེ་ཟེར་རེད། གཞུང་ལུགས་ཆོས་ཅན། བཀའ་དང་པོ་དངོས་བསྟན་གཞུང་ལུགས་ཆོས་ཅན། ཁྱོད་སྤང་བྱ་ཤེས་པའི་ཐེག་ཆེན་གྱི་ལམ་ཡོད་ཐལ། ཁྱོད་ཐེག་ཆེན་གྱི་སྤང་བྱ་ཡིན་པའི་ཕྱིར། ཨོ་ཡ་བཀའ་དང་པོ་དངོས་བསྟན་ཐེག་ཆེན་གཞུང་ལུགས་ཆོས་ཅན། ཁྱོད་སྤང་བྱ་ཤེས་པའི་ཐེག་ཆེན་གྱི་ལམ། བཀའ་དང་པོ་དངོས་བསྟན་གཞུང་ལུགས་ཆོས་ཅན། ཁྱོད་སྤང་བྱ་ཤེས་པའི་ཐེག་ཆེན་གྱི་ལམ་ཡོད་ཐལ། ཁྱོད་ཐེག་ཆེན་ལམ་སྤང་བྱ་ཡིན་པའི་ཕྱིར། དེ་ཆོས་ཅན། ཁྱོད་སྤང་བྱ་ཤེས་པའི་ཐེག་ཆེན་གྱི་ལམ་ཡོད་ཐལ། ཁྱོད་སྤང་བྱ་ཤེས་པའི་སྦྱོར་ལམ་མེད་པ་གང་ཞིག་ཡ་དེ་ནས་ཚོགས་ལམ་མེད། དེ་ཕྱིར་མཐོང་སྤང་མི་སློབ་གསུམ་ཁོ་རང་མེད་ཕྱིར། དེ་ཆོས་ཅན། ཁྱོད་སྒོམ་ལམ་ཡོད་ཐལ། མེད་ཐལ། ཁྱོད་ཀྱི་དངོས་གཉེན་གྱི་སྒོམ་ལམ་མེད། བཀའ་དང་པོ་དངོས་བསྟན་གཞུང་ལུགས་ཆོས་ཅན། སྒྲ་ཆོས་ཅན། མི་རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར་ཞེས་བཀོད་པའི་ཚེ་དེ་སྐབས་ཀྱི་རྟེན་མཐུན་ཆོས་ཅན་ཡིན་ཏེ། ཁྱོད་དེ་སྐབས་སྒྲུབ་ཆོས་དང་འབྲེལ་བ་མི་འདྲ་ཐལ། ཁྱོད་མི་རྟག་པ་དང་མི་རྟག་པ་དང་གཅིག་ཏུ་འབྲེལ་བ་མི་འདྲ་ཐལ། ཡང་མ་རེད་ད་འོང་རེད། མི་རྟག་པ་དང་གཅིག་ཏུ་ཁྱོད་གཉིས་འབྲེལ་བ་མ་རེད་ཐལ། མི་རྟག་པ་དང་གཅིག་ཆོས་ཅན། ཁྱོད་དང་འབྲེལ་བ་མ་ཡིན་ན་དེ་སྐབས་ཀྱི་ཆོས་དང་འབྲེལ་བ་མ་ཡིན་པས་ཁྱབ་ཐལ། ཆོས་ན་ཆོས་མི་ཁྱབ། ཆོས་མི་ཁྱབ་ཤག་ཆོས་ན་ཆོས་མི་ཁྱབ་ཐལ། སྒྲ་ཆོས་ཅན། མི་རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར་ཞེས་བཀོད་པའི་རྟེན་མཐུན་ཆོས་ཅན། ཁྱོད་དེ་སྐབས་སྒྲུབ་ཆོས་དང་འབྲེལ་བ་མི་འདྲ་ཐལ། འབྲེལ་བ་མ་འདྲ་ཐལ། ད་གཅིག་འབྲེལ་བ་མ་འདྲ་བ་གང་ཞིག་དེ་དང་འབྲེལ་བ་མ་འདྲ་ཐལ། ག་རེ་ཟེར་ད་ལྟ་ཐལ། སྒྲ་ཆོས་ཅན། མི་རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར་ཞེས་བཀོད་པའི་ཚེ་ན། དེ་གསུམ་ཡོང་ཆེད་ཆུག་རོ། ཨོ་རེད་ཡ། དེ་གསུམ་པ་དེ་ངས་མ་གོ་འཕྲོ་ལ་ཟིན་གྱི་རེད། ཨོ་རེད། སྒྲ་ཆོས་ཅན། མི་རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར་ཞེས་བཀོད་པའི་ཚེ་ན་དེ་སྐབས་རྟེན་མཐུན་ཆོས་ཅན། ག་རེ་བྱེད་འོ་ཅིག་ང་ཁྱེད་དེ་ན་ཁྱེད་ཉག་ལ་ཡིན་མི་ཚེ་ངས་ད་ལྟ་ཁྱེད་ཉག་ལ་མིན་ན། སྒྲ་ཆོས་ཅན། མི་རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར་ཞེས་བཀོད་པའི་ཚེ་ན། དེ་སྐབས་རྟེན་མཐུན་ཆོས་ཅན། ཁྱོད་དེ་སྐབས་ཆོས་དང་འབྲེལ་བ། སྒྲུབ་ཆོས་དང་འབྲེལ་བ་མ་འདྲ་བར་ཐལ། དེ་སྐབས་སྒྲུབ་ཆོས་དང་འབྲེལ་བ་ཐལ་ན་མི་རྟག་པ་དང་གཅིག་ཏུ་འབྲེལ་བ་ཐལ་དགོས་པ་གང་ཞིག་དེ་སྐབས་མི་རྟག་པ་དང་གཅིག་ཏུ་ཁྱོད་གཉིས་འབྲེལ་བ་གཉིས་པོ་ཁོ་རང་མི་འདྲ་ཐལ། མི་རྟག་པ་དང་གཅིག་ཏུ་བྱས་པ་གཉིས་པོ་དེ། འདི་རྟགས་མ་གྲུབ་ཚུལ་ཞུ་ས་འགའ། གང་འདྲ་གང་འདྲ་མི་འདྲ་བ་དང་གཅིག་ཏུ་འབྲེལ་བ་མ་འདྲ་བ་གང་ཞིག་དེ་སྐབས་མི་འདྲ་བ་མ་འདྲ། ད་གཅིག་ཏུ་འབྲེལ་བ་མ་འདྲ་བ་ཡིན་པར་ཐལ། ཁྱོད་དེ་སྐབས་ཡིན་ན་ཁྱོད་དེ་ཡོད་དགོས་པ་གང་ཞིག་ཁྱོད་དེ་མ་ཡིན་ཐལ། ཁྱོད་ཀྱི་བདག་ཉིད་ཅན་ཡིན་ན་དེ་ཡིན་པའི་ཕྱིར་རྟགས་མ་གྲུབ། རྟགས་ཤེས་ཟེར་རྟགས་མ་གྲུབ། སྒྲ་ཆོས་ཅན། མི་རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར་ཞེས་བཀོད་པའི་ཚེ་ན། དེ་སྐབས་རྟེན་མཐུན་ཆོས་ཅན། ཁྱོད་དེ་སྐབས་སྒྲུབ་ཆོས་དང་འབྲེལ་བ་མ་ཡིན་པར་ཐལ། ཁྱོད་ཡིན་ན་དེ་མ་ཡིན་པའི་ཁྱབ་ཐལ། ཁྱབ་མི་སོང་། མ་ཡིན་པའི་ཁྱབ་ཐལ། མ་ཡིན་པའི་ཁྱབ་ཐལ། དེ་མ་ཡིན་པའི་ཁྱབ་ཐལ། མ་ཡིན་པའི་ཁྱབ་ཐལ། ཁྱོད་ཡིན་ན་དེ་མ་ཡིན་པའི་ཁྱབ་ཐལ། ཁྱོད་དེ་སྐབས་སྒྲུབ་ཆོས་དང་འབྲེལ་བ་མ་འདྲ་ཐལ། འབྲེལ་བ་ཆོས་སུ་མ་ཐལ། མ་གྲུབ། ཡ། བདག་ཉིད་གཅིག་མ་གྲུབ། བདག་ཉིད་གཅིག་མ་ཡིན་པ་བདག་ཉིད་ཐ་དད་ཡིན་པའི་ཕྱིར། ཡིན་པ་མི་སྲིད་ཡིན་ཕྱིར། མི་སྲིད་ཡིན་ཕྱིར། དངོས་པོ་ཆོས་ཅན། བདག་ཉིད་གཅིག་ཡིན་པར་ཐལ། སྒྲུབ་བྱའི་ཆོས་ཀྱི་ངོ་བོ་ཆོས་ཅན། བྱས་རྟགས་ཀྱི་སྒྲ་མི་རྟག་པ་སྒྲུབ་པའི་སྐབས་སུ་ཡང་སྒྲུབ་བྱའི་ཆོས་ཀྱི་ངོ་བོ་ཆོས་ཅན། ཡང་ཁྱོད་ཡིན་ན་ཡང་མི་རྟག་པ་གཅིག་མི་ཁྱབ་ཤག་ད་ལྟ་ཁོང་གིས་དྲིས་པའི་ཆོས་གསུམ་ས་དེ་ན་མི་རྟག་པ་ སྒྲུབ་བྱའི་ཆོས་ཀྱི་ངོ་བོ་ཆོས་ཅན། སྒྲུབ་བྱའི་ཆོས་ཀྱི་ངོ་བོ་ཆོས་ཅན། ཁྱོད་ཡིན་ན་མི་རྟག་པ་ཡང་དང་གཅིག་མི་ཁྱབ་ཤག་སྒྲུབ་བྱའི་ཆོས་ཀྱི་མི་རྟག་པ་གཅིག་མི་ཁྱབ་ཟེར་འདི། སྒྲུབ་བྱའི་ཆོས་ཀྱི་ངོ་བོ་ཆོས་ཅན། ངོ་བོ། དེ་སྒྲུབ་བྱའི་ཆོས་ངོ་བོ་ཆོས་ཅན། ཡང་མི་རྟག་ཁྱོད་ཡིན་ན་མི་རྟག་པ་དང་གཅིག་མི་ཁྱབ་ཐལ། འདོད། ན་ན་ཡང་ཤེས་པ་དེ་ཁྱོད་མ་ཡིན་ཐལ། འདོད། བ་ཤེས་པ་དེ་ཁྱོད་དང་གཅིག་མ་ཡིན་ཐལ། ཁྱོད་དང་གཅིག་མ་ཡིན་ཐལ་དེ་ཡང་། ཁྱོད་མ་ཡིན་ཁྱབ། མ་ཁྱབ། ཁྱོད་དང་ཁྱོད་མ་ཡིན་ཁྱོད་དང་གཅིག་མ་ཡིན་ཁྱབ་ཤག་ཁྱོད་དང་བུ་མོ་དང་གཅིག་མ་ཡིན་ན་བུ་མོ་མ་ཡིན་ཁྱབ་ཤག་རེད། རྩ་བའི་དོན་དེ་རེད། ཁྱབ་ཐལ། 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 བུ་མོ་དང་གཅིག་ཡ་ཁྱོད་བུ་མོ་དང་གཅིག་ཡ་བུ་མོ་ཡིན་པས་ཁྱབ་ཤག་ཐ་དད་མ་ཡིན་པར་ཐལ། མ་ཟ་མ་ཟ་མ་ཟ། མ་ཟ། དེ་རེད་དེ་རེད། མ་གྲུབ་པའི་གཏན་ཚིགས་ཀྱི། མ་གྲུབ་པའི་གཏན་ཚིགས་ཀྱི། དེ་གཏན་ཚིགས་ཆོས་ཅན། གཏན་ཚིགས་ཡོད་དང་མ་ཡིན་པ་དང་མ་གྲུབ་པའི་གཏན་ཚིགས་དབྱེ་བ་ཆ། སྒྲ་ཆོས་ཅན་དང་མ་ཡིན་པ། བྱས་པ་ཡིན་ཕྱིར་ཁས་པ་དང་། ག་ལེ་ཡ་རོ་ལ་ཡ། ཡིན་ན་ལྟོས་ཨ་ཀེ། ཡ་བྱས་རྟགས་དེ་སྒྲ་མི་རྟག་པར་སྒྲུབ་པའི་ཡ་སྒྲུབ་བྱའི་ཆོས་ཡིན་ན། ཡིན་ན་དེ་སྒྲུབ་ཀྱི་ཕྱི་རྒོལ་ཡང་དག་དེ་མ་རེད། དེ་སྒྲུབ་ཀྱི་ཕྱི་རྒོལ་དང་སྔ་རྒོལ་གཉིས་ཀའི་གི་ཡ། ཤེས་འདོད་ཆོས་ཅན་གྱི་སྟེང་དུ་ལ་ཡ་ཤེས་འདོད་དང་སྤང་འདོད་ཁེགས་སོགས་ཀྱི་ཆོས་དེ་ཡིན་དགོས་པ་ཡིན་པའི་ཕྱིར། བྱས་རྟགས་དེ་སྒྲ་མི་རྟག་པར་སྒྲུབ་པའི་སྒྲུབ་ཆོས་ཡིན་ན། དེ་སྒྲུབ་ཀྱི་ཡ་སྔ་རྒོལ་དང་ཕྱི་རྒོལ་གཉིས་ཀའི་ཤེས་འདོད་དང་སྤང་འདོད་ཁེགས་སོགས་ཀྱི་ཤེས་འདོད་ཆོས་ཅན་དེའི་གི་སྟེང་དུ་ལ་ཡ་ཤེས་འདོད་དང་སྤང་འདོད་ཁེགས་སོགས་ཀྱི་ཆོས་དེ་ཡིན་དགོས། ཁྱོད་རོགས་པ་ཡིན་ས་ཁྱོད་རོགས་པ་ཡིན། དགོས་ར་གི། དགོས་སོང་བ་ཡིན་ན་ཡ། དེ་ནས་ཡ། དེ་ནས་དེ་ལྟོས། ཡ་སྒྲ་རྟག་པ་ལྟོས། སྒྲ་རྟག་པ་མ་ཡིན་པ་ལ་ཤེས་འདོད་ཁེགས། ཆོས་ག་ལ་བཞག་ནས་མ་བཏང་བ་སེམས་ཐོག་ལ་འོ་དེ་འགྲིག་མ་རེད། དེ་མི་འཕེན་པ་ཡིན་པར་ཐལ། དེ་མི་འཕེན་པ་ཡིན་པར་ཐལ། དེ་ཉིད་འོ་ལ་སོ་ཡ་མདང་སང་འཁྲུག་པོ་གི་གནས་སྐབས་སུ། དེ་ནི་དེ་འདྲའི་སྤྲོད་དགོས་དང་ཆོས་ཀྱི་ས་བོན་གྱི་མདང་སང་བཀའ་གཉིས་པ་དང་འགྲིག་ཐག་ཨ་ཏི་ཡོད་མ། ལགས་སོ་ལགས། འཁྲུག་པོ་མ་རེད། དེ་དཀའ་མོ་རེད་ཚར་རེད་ལ། དེ་ནི་མི་འཐད་པ་ཡིན་པར་ཐལ། དེ་ཉིད་མདང་སང་འཁྲུག་པོ་གི་གནས་སྐབས་སུ་དོགས་པ་བཀོད་ཡོང་དུས། འོ་ལགས་སོ། ད་ལྟ་འདི། སེམས་ཙམ་པ་ཡིས། ཆོས་ཀྱི་ས་བོན་གྱིས། སེམས་ཙམ་ལ་ཡི་ཆོས་ལ་བརྟེན་ནས་ཐོབ་པའི་གཟུགས་དག་གི་སྟེང་དག་ལ། སོ་ཐར་རིགས་དེ་གང་རུང་དགོས་ཞེས་པ་དང་། རྗེ་བཙུན་གྲགས་པ་ཉིད་ཀྱིས་སྡོམ་པ་ཉི་ཤུ་པའི་འགྲེལ་པའི་གནས་སྐབས་སུ། སེམས་ཙམ་ལ་ཡི་ཆོས་ད་ལྟ་ཆོས་ལ་བརྟེན་ནས་ཐོབ་པའི་གཟུགས་དག་དེའི་སྟེང་དེ་ལ། འོ་ལགས་སོ་ཡ། སྐྱེ་བ་གནས་པ་གཉིས་ཀྱི་སྟེང་དུ་མི་རུང་ཞེས་གསུངས་པ་དེ་འགལ་མེད་དེ། ཆོས་ཀྱི་ས་བོན་གྱིས། འོ་ལགས་སོ་ཡ་ར་ལ། ཆོས་ཀྱི་ས་བོན་གྱིས། ཡ་ད་ལྟ། ཐེག་ཆེན་གྱི་སོ་ཐར་ལ་དགོངས་པ་ཡིན། འོ་ལ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་སྐྱེ་བ་གནས་པ་གཉིས་ཀྱི་སྟེང་དུ་མི་རུང་ཞེས་དགོས་པ་ཞེས་བཤད་པ་དེ། ཆོས་ཐུན་མོང་སྡོམ་པ་རིགས་བསྡུས་ལ་གོ་བ། དེ་འདྲ་འགལ་བ་བཟོས་ཡོད། ཐུན་མོང་ཨང་། དེ་མ་རེད། དེ་ཟླ་བཟང་ཁྲོ་ཕུང་། ཁྱོད་ཀྱི་ས་ཆ་པཎ་ཌི་ཏ་གི་རེད་ལེ། ཟླ་བཟང་ཁྲོ་ཕུང་ལ་ད་ལྟ་སེམས་ཙམ་ལ་གྱི་ཆོ་ག་ལ་ག་དེ་ང་ཚ་པོ་དྲན་མ་རེད་དེ། ད་འདྲ་ག་དེ་དོགས་གཅོད་ཡིན་ནའང་རེད་ལེ། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མི་དགོས་ཞེས་པའི་དོན་དག་དེ། སོ་སོ་སྐྱེ་བོའི་མ་རབས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་ཞིག་གི་སྟེང་དེ་ལ་མི་དགོས་ཟེར་ཏེ། ཐེག་དམན་སོ་ཐར་ཡོད་མཐའ་ཡོད་མ། སེམས་ཅན་རང་རྒྱུད་ལ་ཟེར་ཐེག་དམན་སོ་ཐར་ཡོད་ཐབས་མི་འདུག་ཐེག་དམན་སོ་ཐར་ཟེར་གྱི་མེད་ལ། ཆོ་ག་ཐུན་མོང་། ཐེག་དམན་སོ་ཐར། ཆོ་ག་ཐུན་མོང་གོ་དེ་རེད་ཟེར། ཆོ་ག་ཐུན་མོང་སྡོམ་པ་ཡིན་ན་ཐེག་དམན་སོ་ཐར་ཆ་མེད་ཟེར། འོ་དེ་ཆ་མཐའ་ཡོད་མ། དེ་ཡོད་མ་རེད། དེ་ཆ་མཐའ་ཡོད་མ། དེ་དགོངས་པ་དེ་རེད་ཟེར་ནས། འོ་ད་སེམས་ཅན་རང་རྒྱུད་ལ་སྐྱེ་ཐུབ་མོ་གང་ཟག་དེ་གི་རྒྱུད་ལ་ཐེག་དམན་སོ་ཐར་ཡོད་མ་ཟེར་སྐད་ཆ་རེད་ཟེར། སྐྱེ་བ་དེ་གནས་པའི་སྟེང་དུ། གནས་པའི་སྟེང་དུ་མི་རུང་ཟེར་ཟེར་ལེ། གནས་པའི་སྟེང་མི་རུང་ཟེར་དེ་རེད་ཟེར། ཐེག་དམན་སྟེང་དུ་སྐྱེ་ཡོད་མ་རེད། ཐེག་དམན་སེམས་དཔའི་སྡོམ་པ་དེའོ། འོ། ཐེག་དམན་སོ་ཐར་ཡོད་མ་ཟེར། ཐེག་དམན་སྟེང་དུ་ཡོད་མ་རེད། དང་པོ་གྲགས་པ་རྒྱལ་མཚན། གྲགས་པ་རྒྱལ་མཚན། ཀུན་མཁྱེན་གོ་རམས་པའི་དགག་པ་བཟུང་དུ་ཀྱི་གཞུང་གི་དོན་དག་དེ་ཡང་། གྲགས་པ་རྒྱལ་མཚན་གཞུང་དེའི་ནང་དུ་དང་པོ་ནི་ལྷ་དང་ཀླུ་ལ་སོགས་པ་ལ་ཐེག་ཆེན།